རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་315་ནས། དཀར་མཛེས་རྫོང་ཁུལ་དུ་བཙུན་མ་12་ལྷག་མོས་ངོ་རྒོལ་སྐད་འབོད་གནང་བ། ཕྱི་ལོ་2011་ཟླ་དྲུག་པའི་ཚེས་20་ཉིན་བོད་ནང་གི་སྔ་དྲོའི་ཆུ་ཚོད་8་པ་ཙམ་ལ་དཀར་མཛེས་དགའ་ལྡན་ཆོས་གླིང་དགོན་གྱི་བཙུན་མ་12་ལྷ་མོ་ཟེར་བ་ཁོང་གིས་རང་ཉིད་ཀྱིས་བྲིས་པའི་བོད་ཀྱི་རྒྱལ་དར་ཞིག་འཁྱེར་ནས། དཀར་མཛེས་རྫོང་གི་ཁྲོམ་གཞུང་མི་མང་འདུ་འཛོམས་ཆེ་སར། བོད་ལ་རང་དབང་མི་འདུག་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་པའི་ཡི་གེ་མང་པོ་བཀྲམ་པའི་ཞོར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་སྐད་ཤུགས་ཆེན་པོས་འབོད་ཚིག་བསྒྲགས་ནས། ངོ་རྒོལ་ལས་འགུལ་སྤེལ་བ་དེས། དེ་འཕྲལ་རྒྱ་གཞུང་གི་ཉེན་རྟོག་པ་ཡོང་སྟེ་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་12་ལྷ་མོ་ནི་མདོ་ཁམས་དཀར་མཛེས་རྫོང་ཀ་བྲག་ཤང་ཡ་ནང་ཞེས་པའི་གྲོང་ཚོ་རུ། ཕ་བསོད་ནམས་རྒྱ་མཚོ་དང་མ་ཡེ་ཤེས་དབང་མོ་གཉིས་ཀྱི་བུ་མོ་ཡིན། ཕྱི་ལོ་1982་ལོར་སྐྱེས་ཤིང་། ད་ལྟ་རང་ལོ་29་ཡིན་འདུག་ཨི་ཊ་ལིའི་གྲོས་ཚོགས་ནང་རྔ་བ་ཀིརྟི་དགོན་པའི་གནས་སྟངས་ཐོག་ཛ་དྲག་གི་འབོད་སྐུལ་ཞུས་པ། ཕྱི་ལོ་2011་ཟླ་དྲུག་པའི་ཚེས་22་རེས་གཟའ་ལྷག་པ། ཕྱི་ལོ་2011་ཟླ་དྲུག་པའི་ཚེས་9་ཉིན་ཨི་ཊ་ལིའི་གྲོས་ཚོགས་འཐུས་མི། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་INPAT ཚོགས་གཙོ་སྐུ་ཞབས་མེ་ཐིའུ་མེ་ཀ་ཅི་མཆོག་གིས་ཨི་ཊ་ལིའི་གྲོས་ཚོགས་སུ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གནས་སྟངས་གསལ་བཤད་གནང་ཡོད། བོད་ནང་ཟླ་ཤས་གོང་ནས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཐོག་ཨི་ཊ་ལིའི་སྲིད་གཞུང་ལ་ངས་ཛ་དྲག་གི་འབོད་སྐུལ་ཞུ་བའི་སྐབས་འདིར། ཆབ་སྲིད་ཚོགས་པ་འདྲ་མིན་གྱི་སྐུ་ཚབ་འཐུས་མི་38་ཚང་མས་འདིར་རྒྱབ་སྐྱོར་དང་དཔང་རྟགས་གནང་བར་བཀུར་འོས་ཚོགས་གཙོ་མཆོག་བརྒྱུད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་ཀྱི་གནས་སྟངས་ལྟ་བུ་མཚོན་ན། ཨི་ཊ་ལི་དང་ཡུ་རོབ་མང་ཚོགས་ཀྱིས་དོ་སྣང་ཆེན་པོ་བྱེད་བཞིན་ཡོད། བོད་ནང་བྱུང་བའི་གནས་ཚུལ་དེ་དག་གསང་ཐབས་མེད། ང་ཚོའི་སྲིད་གཞུང་དང་ནུབ་ཕྱོགས་རྒྱལ་ཁབ་འགའ་རེས་བོད་མིའི་གནས་སྟངས་ཐོག་སྐད་ཆ་ཤོད་རྒྱུར་འཚེར་སྣང་བྱེད་བཞིན་འདུག་སྟབས་མ་ལེགས་པ་ཞིག་ལ། འདས་པའི་ལོ་འགའ་ཤས་ནས་བོད་མི་ཚོར་དམ་དྲག་ཤུགས་ཆེ་རུ་བཏང་ཡོད། དེང་སྐབས་ཚང་མས་ལྷོ་ཨ་ཧྥེ་རི་ཁའི་ནང་དོ་སྣང་ཆེན་པོ་བྱེད་བཞིན་པའི་གནས་སྟངས་དང་། རྒྱ་ནག་ནང་ལོ་མང་རིང་ནས་གཅིག་སྡུད་དབང་འཛིན་པས་སྲིད་དབང་སྒེར་གཅོད་བྱས་པའི་གནས་སྟངས་གཉིས་ལ་ཁྱད་པར་གང་ཡང་མེད། འོན་ཀྱང་། རྒྱ་ནག་གཞུང་གིས་ཆབ་སྲིད་དང་དཔལ་འབྱོར་སོགས་ཀྱི་གནོན་ཤུགས་སྤྲོད་ཐུབ་ཀྱི་ཡོད་པ་གསལ་པོ་རེད། བདུན་ཕྲག་འགའ་ཤས་སྔོན་ནས་བྱུང་བའི་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གནས་སྟངས་དེ་ཐོག་མར་དགོན་པ་འདིའི་བོད་མི་དགེ་འདུན་པ་གཞོན་སྐྱེས་ཤིག་གིས་རང་ཉིད་ཀྱི་སྐུ་སྲོག་བློས་བཏང་བ་ནས་བཟུང་དོན་རྐྱེན་དེ་འགོ་ཚུགས་ཡོད། རྒྱ་ནག་གཞུང་གིས་དགོན་པའི་ནང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་བཀག་དམ་གྱིས་བོད་མི་ཚོས་རང་གི་རྩ་བའི་བླ་མ་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་མི་ཆོག་པའི་བཙན་བཀའ་བཏང་སྟེ། བོད་མི་ཚོའི་ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་ཡོད། དེར་བརྟེན། རྔ་བའི་མི་མང་དང་རྔ་བ་ཀིརྟི་དགོན་པ་བཅས་ནས་ བོད་མི་སྟོང་ཕྲག་མང་པོ་རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་པའི་སྲིད་བྱུས་དེར་ཞི་བའི་རྔམ་སྟོན་བྱེད་སྐབས། རྒྱ་ནག་གཞུང་གིས་དྲག་གནོན་བྱས་ཡོད་པ་མ་ཟད། རྔ་པ་ཀིརྟི་དགོན་པ་སྒོ་བརྒྱབ་སྟེ་དགེ་འདུན་པ་ཕྱིར་མ་བཏང་བ་མ་ཟད། ཁོང་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་མཁན་རྔ་པ་མང་ཚོགས་རྣམས་ཀྱིས་ཀིརྟི་དགོན་པའི་དགེ་འདུན་པ་ཚོར་འཚོ་བའི་ཡོ་བྱད་ཁ་ཟས་དང་འཐུང་ཆུ་སོགས་སྐྱེལ་དུ་འགྲོ་སྐབས། རྒྱ་མིའི་དྲག་ཆས་ཉེན་རྟོག་པས་དམ་དྲག་བཀག་སྡོམ་བྱེད་བཞིན་ཡོད། ཕྱོགས་མཚུངས་རྔ་པའི་མི་མང་དང་ཀིརྟི་དགོན་པའི་དགེ་འདུན་པ་བཅས་ཁྱོན་མི་གྲངས་300་ཙམ་རྒྱ་ནག་གཞུང་གི་བཙོན་ཁང་དུ་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་སྤེལ་བཞིན་ཡོད། རྒྱ་ནག་གཞུང་གིས་བོད་མི་ཚོར་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་ལས་འགུལ་སྤེལ་བཞིན་ཡོད་པ་དེ་བརྒྱུད་ནས་དམ་དྲག་བྱེད་རྒྱུ་དེ་ནི་དམར་ཤོག་གི་དཔེ་དེབ་ནག་པོ་ཞེས་པའི་ནང་འཁོད་པའི་གནས་སྟངས་དང་གཅིག་མཚུངས་ཤིག་ཆགས་ཡོད། དཔེ་དེབ་དེ་ནི་ཨི་ཊ་ལིའི་ཡུལ་མི་ཚོར་ཡོངས་གྲགས་ཆགས་ཡོད། རྒྱ་ནག་གཞུང་གིས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྤྱི་ཚོགས་རྙིང་པ་རོ་ནག་རྒྱག་རྒྱུ་ཆབ་སྲིད་ཀྱི་བྱེད་སྒོ་སྤེལ་རྒྱུ་ཟེར་བ་དེ་ད་ཆ་འབྲེལ་མེད་ཆགས་ཡོད། གང་ཡིན་བརྗོད་ན། ཉིན་ཤས་སྔོན་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ཡོད་པའི་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྣམས་ཕྱིར་བསྡུ་བྱས་ཡོད། གྲོས་ཚོགས་ཀྱི་ར་བ་འདིའི་ནང་གླེང་བའི་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དཀའ་ངལ་ཐོག་ཨི་ཊ་ལིའི་སྲིད་གཞུང་གིས་ཐུགས་ཞིབ་གནང་རྒྱུ་ངས་རེ་བ་ཞུ་བཞིན་ཡོད་ཅེས་སོགས་ཀྱི་ཛ་དྲག་གི་འབོད་སྐུལ་ཞུས་པར། ཨི་ཊ་ལིའི་དཔལ་འབྱོར་ཡར་རྒྱས་ལྷན་ཁང་གི་དྲུང་གཞོན་ལས་རོགས་སྐུ་ཞབས་སི་ཊི་ཧྥ་ནོ་སི་ཊི་ལི་ཡ། སི་ཊི་ཧྥེ་མོ་སི་ཊྲག་ལི་ཡ་མཆོག་གིས་ཨི་ཊ་ལིའི་སྲིད་གཞུང་གིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་ཚོང་འབྲེལ་ཐོག་རྔ་བ་ཀིརྟི་དགོན་པ་ནས་གནས་ཚུལ་ཐོན་པ་དེར་ང་ཚོ་འདོད་བློ་མི་ཁེངས་པའི་ཚོར་སྣང་བྱུང་བ་དེ། མགྲིན་དབྱངས་གཅིག་གྱུར་གྱིས་རྒྱ་ནག་གཞུང་ལ་བརྗོད་རྒྱུ་ཐག་བཅད་ཟིན་ཡོད་ཅེས་གསལ་བཤད་གནང་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བལ་ཡུལ་དུ་བོད་མི་12འཛིན་བཟུང་། ཕྱི་ལོ་2011ཟླ་དྲུག་པའི་ཚེས་22ལ་བར་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་བྱས་པར་ངོ་རྒོལ་ཆེད་དུ། ཁ་སྔོན་ཕྱི་ཟླ་3པའི་ཚེས་16ཉིན་ཀིརྟི་དགོན་པའི་སྐུ་ཞབས་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རང་སྲོག་བཅད་པ། ཁོང་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་མཚོན་དོན་དུ། ཕྱི་ཟླ་དྲུག་པའི་ཚེས་21ཉིན་བལ་ཡུལ་ནང་གནས་སྡོད་བོད་མི་ཚོས་མཆོད་རྟེན་ཞྭ་རོང་ཁ་ཤུར་གྱི་འཁོར་དུ་འདུ་འཛོམས་ཀྱིས་མར་མེའི་ལས་འགུལ་ཞིག་སྤེལ་བའི་སྐབས། བལ་པོ་ཉེན་རྟོག་པ་ཡོང་སྟེ་བོད་མི་འདུ་འཛོམས་ཁ་ཐོར་བཏང་བ་མ་ཟད། བོད་མི་12འཛིན་བཟུང་བྱས་ཡོད་པ་རེད། བལ་པོ་ཉེན་རྟོག་པས་རེས་གཟའ་མིག་དམར་མཚན་ལ་འཛིན་བཟུང་བྱས་པའི་བོད་མི་12ནི། བློ་བཟང་ཤར་པ། དབང་འདུས་གུ་རུང་། དགའ་ཐོ། ཡོན་རིན་བླ་མ། བསྟན་འཛིན་བླ་མ། དོན་གྲུབ་ཚེ་རིང་། ཐུབ་བསྟན་རྒྱ་མཚོ། རྒྱལ་མཚན། རྡོ་རྗེ་ཚེ་རིང་། རབ་རྒྱས། བསྟན་འཛིན་ཕུན་ཚོགས། རྡོ་རྗེ་བླ་མ་བཅས་ཡིན་ཞིང་། ཁོང་ཚོའི་ནང་ནས་དབང་འདུས་ལགས་དང་ཐུབ་བསྟན་གཉིས་ནི་བལ་པོ་ཡིན་པ་རེད། བལ་ཡུལ་གྱི་ཉེན་རྟོག་དཔོན་རིགས་ཤ་ཡམ་ལར་གྷར་བི་ཡ་གྷར་བི་ལི་ཞུ་བས། ཁོང་ཚོ་མགོ་སྟོད་དུ། ཁོང་ཚོ་མགོ་སྟོད་དུ་བྲིས་པའི་རས་དང་སྟོད་ཐུང་སྟེང་བོད་རང་བཙན་གྱི་ཡི་གེ་བྲིས་པ་ གྱོན་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྩིས་བྱས་པར་བརྟེན། བལ་པོ་ཉེན་རྟོག་པས་ལས་འགུལ་ཁ་འཐོར་བཏང་བ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་མ་ཟད། བལ་ཡུལ་གྱི་སྤྱི་ཚོགས་བདེ་འཇགས་ལ་ཉེན་ཁའི་ཁྲིམས་ལུགས་འབྲུ་དོན་བཞིན་ཁོ་ཚོས་སྤྱི་ཚོགས་ནང་ཞི་བདེའི་འགོག་རྐྱེན་བཟོ་མཁན་གྱི་བོད་རང་བཙན་གྱི་ལས་འགུལ་སྤེལ་མཁན་ཡིན་པའི་ནག་ཉེས་བཙུགས་པ་ཡིན་ཞེས་བཤད་ཡོད་པ་རེད། བལ་ཡུལ་ནང་དུ་བཙན་བྱོལ་བོད་མི་12000ལྷག་གནས་སྡོད་བྱེད་བཞིན་པ་དང་། བལ་ཡུལ་གཞུང་གིས་རྒྱ་ནག་གཅིག་གི་སྲིད་གཞུང་ལག་བསྟར་བྱས་ཏེ། བལ་ཡུལ་ས་ཐོག་ཏུ་བོད་མི་ཚོར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིགས་སྤེལ་བཅུག་རྒྱུ་ཡིན་པ་རྒྱ་ནག་ལ་ཁས་ལེན་བྱས་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། གྲྭ་བཙུན་ཚོས་ངོ་རྒོལ་མང་བ་བྱེད་དགོས་དོན་གང་ཡིན་ནམ། ཕྱི་ལོ་2011ཟླ་དྲུག་པའི་ཚེས་22ལ་སྤེལ། རྩོམ་པ་པོ་ཤེས་རབ། ཉེ་ཆར། ཀྲུང་གོ་ནང་བསྟན་མཐུན་ཚོགས་བོད་ལྗོངས་ཡན་ལག་མཐུན་ཚོགས་ཟེར་བའི་གོ་སྒྲིག་འོག་ཀྲུང་གོ་ཏང་དབུ་བརྙེས་ནས་ལོ་90འཁོར་བ་དང་། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་60འཁོར་བར་རྟེན་འབྲེལ་ཞུ་བའི་བཞུགས་མོལ་ཚོགས་འདུ་ཟེར་བ་ཞིག་ཚོགས་ཡོད་པ་དང་། དེར་རང་སྐྱོང་ལྗོངས་སྲིད་གྲོས་དང་འཐབ་ཕྱོགས་གཅིག་གྱུར་ཁང་གི་ཆེ་དགྲ་ལྷ་དང་། མགྲོན་ཁང་ཐུབ་བསྟན་དངོས་གྲུབ་སོགས་ཕེབས་ཡོད་འདུག་རྒྱ་ནག་གཞུང་འབྲེལ་བོད་ཡིག་ནང་གསར་ལམ་ཁག་ནང་འཁོད་པར་གཞིགས་ན། ཚོགས་འདུ་དེར་རྒྱལ་གཅེས་ཆོས་གཅེས་ཟེར་བའི་རྒྱལ་གཅེས་ཆོས་གཅེས་ཞེས་པའི་ཚིག་དེ་ཙམ་བེད་སྤྱོད་བཏང་མེད་ན་ཡང་། དགོན་སྡེའི་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོ་ལས་དོན་ལ་ཤུགས་རྒྱག་རྒྱུ་དང་། དགོན་སྡེ་བརྟན་ལྷིང་ཡོང་རྒྱུར་སྲུང་སྐྱོབ་བྱས་ཏེ། ཆོས་ལུགས་དེ་སྤྱི་ཚོགས་རིང་ལུགས་དང་འཚམ་པ་ཡོང་རྒྱུ་སྐུལ་མ་གཏོང་དགོས་ལུགས་ནན་བཤད་བྱས་ཡོད་འདུག་འོན་ཀྱང་། དེང་སང་བོད་མདོ་སྟོད་སྨད་ཕྱོགས་སུ་གྲྭ་བཙུན་ཚོས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་རིམ་པ་ཞིག་བྱས་དང་བྱེད་བཞིན་ཡོད་པ་དང་། དེ་སྔོན་གྱི་ཕྱི་ལོ་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་ནང་ཞུགས་མཁན་མང་ཆེ་བ་ཡང་དགེ་འདུན་པ་རྣམས་ཡིན་སྟབས། སྐུ་ཞབས་ཞོགས་དུང་གིས་འདི་ལ་ངུར་སྨྲིག་གི་གསར་བརྗེ་ཞེས་མིང་བཏགས་ཡོད་པ་རེད། སྤྱིར་བོད་ཕྱི་ནང་གཉིས་ཀྱི་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་། དེའི་ཆ་ཤས་མང་ཆེ་བ་ནི་དགེ་འདུན་པ་རྣམས་ཡིན་ལ། དེའི་རྒྱུ་རྐྱེན་ཡང་རྒྱ་ནག་གཞུང་དང་འཐབ་ཕྱོགས་གཅིག་གྱུར་ལས་ཁུངས། དེ་བཞིན་ཀྲུང་གོའི་ནང་བསྟན་མཐུན་ཚོགས་སོགས་ནས་བོད་ཀྱི་དགོན་སྡེ་དང་གྲྭ་བཙུན་ལ་འཛིན་པའི་སྲིད་བྱུས་དང་ལག་ལེན་བསྟར་ཕྱོགས་ལས་ཡོང་གི་ཡོད་པར་གནད་དོན་དབྱེ་ཞིབ་པ་ཚོས་བཤད་བཞིན་ཡོད། ཨ་ཅང་ཅང་། བཟོད་པ་འདོད་པ་མ་ཁེངས་ན། བཟོད་པའི་ངོ་རྒོལ་ལངས་རྒྱུ་དང་། ཞེན་པ་འདོད་པ་མ་ཁེངས་ན། ཞེན་པའི་འོས་ལངས་བྱེད་རྒྱུ་དང་། དམག་དཔུང་འདོད་པ་མ་ཁེངས་ཚེ། དམག་མིས་གྱེན་ལོག་བྱེད་ངེས་ཡིན་པ་བཞིན། བོད་ཀྱི་གྲྭ་བཙུན་ཚོས་རྟག་པར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པ་དེས། ཏན་ཏན་རྒྱ་ནག་གཞུང་གིས་བོད་ཀྱི་གྲྭ་བཙུན་རྣམས་ལ་བྱེད་སྟངས་ཤིག་འགྲིག་མེད་པ་གསལ་བཤད་བྱས་འདུག་སྙམ། ཡོང་ཁུངས། ཤེས་རབ་ཟིན་བྲིས། དཀར་མཛེས་སུ་བོད་མི་གཉིས་ཀྱིས་ཞི་རྒོལ་བྱས་པ། ཕྱི་ལོ་2011ཟླ་དྲུག་པའི་ཚེས་23ཉིན་བོད་ནང་ཕྱི་དྲོ་ཆུ་ཚོད་2པ་ཙམ་ལ་ཁམས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་བསོད་ནམས་གྲགས་པ་དང་བློ་བཟང་བསྟན་འཛིན་གཉིས་ཀྱིས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན་ཟེར་བ་སོགས་སྐད་ཤུགས་ཆེན་པོས་ཞི་རྒོལ་སྐད་འབོད་ཁྲོམ་སྐོར་བྱེད་ཞོར་ཡིག་ཆ་མང་པོ་གཏོར་ཡོད་ཀྱང་། ཡིག་ཆའི་ནང་བརྗོད་བྱ་གང་ཞིག་འཁོད་ཡོད་པའི་སྐོར་གསལ་ཁ་བྱུང་མེད། ལས་འགུལ་འགོ་འཛུགས་བྱས་པའི་དུས་ཐུང་ནང་ཉེན་རྟོག་པ་འབྱོར་ནས། ཁོང་གཉིས་ལ་ཉེས་རྡུང་ཚད་མེད་བཏང་ནས་ཤི་མིན་གསོན་མིན་བཟོས་ཏེ་འཛིན་བཟུང་བཙོན་འཇུག་བྱས་པ་མ་ཟད། སྐབས་དེར་ཁོང་གཉིས་ལ། ཁོང་གཉིས་སུ་ཡིན་གསལ་ཁ་མ་ཤེས་ཀྱང་། གཅིག་གི་མགོ་ལ་ལྕགས་རྒྱུག་ཚད་མེད་གཞུས་པའི་ཕྱི་ཉིན་ཡང་ཁྲོམ་གཞུང་དུ་ཁྲག་གིས་ཚོས་ཡོད་པ་མི་མང་པོས་མཐོང་འདུག་རང་ལོ་21ཡིན་པ་བསོད་ནམས་གྲགས་པ་ནི་སྐྱེས་ཡུལ་དཀར་མཛེས་རྫོང་ལྷོ་པ་ཤང་འབྲུག་གླང་གྲོང་། ཕ་བསོད་ནམས་དར་རྒྱས་དང་མ་དབྱངས་དགའ་གཉིས་ཀྱི་བུ་ཡིན། དེ་བཞིན་རང་ལོ་26ཡིན་པའི་བློ་བཟང་བསྟན་འཛིན་ནི་དཀར་མཛེས་རྫོང་ལྷོ་པ་ཤང་འབྲུག་གླང་གྲོང་། ཕ་རིག་འཛིན་དཔལ་བཟང་དང་མ་ཚེ་འདས་ཡ་མ་ཐར་སྐྱིད་གཉིས་ཀྱི་བུ་ཡིན། རང་ལུས་མར་མེ་ཕུལ་བ་ལ་སངས་རྒྱས་ཐམས་ཅད་ཀྱིས་བསྔགས་བརྗོད་མཛད་པ། ཕྱི་ལོ་2011ཟླ་དྲུག་པའི་ཚེས་23ལ། རྒྱ་གཞུང་གི་གྲྭ་བཙུན་ཚོས་ཉེས་མེད་སྲོག་ཐོག་དང་ཉེས་རྡུང་སོགས་ཚད་ལས་བརྒལ་བའི་ཉེས་ཆད་གཅོད་བཞིན་ཡོད་པ་དེ་ནི་བོད་བརྒྱུད་ནང་བསྟན་རྩ་མེད་བཟོ་རྒྱུའི་ངན་འཆར་ཡིན་པ་གསལ་པོ་རེད། དེ་ལ་ང་ཚོའི་ངོས་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་པ་རེད། བཀའ་བྱང་དགེ་བསྐོས་དགེ་འདུན་ཤཱཀྱ་མཆོག་ནས་གསུངས་སོང་། ཟླ་འདིའི་ཚེས་23ཉིན་གྱི་དགོང་དྲོ་ཆུ་ཚོད་7པ་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔའི་གོ་སྒྲིག་འོག་བོད་ཡུལ་སྤྱི་དང་ལྷག་པར་ཉེ་བའི་ཆར་བོད་མདོ་ཁམས་ཏྲེ་ཧོར་ས་ཁུལ་དཀར་མཛེས་རྫོང་དང་ཉག་རོང་རྫོང་སོགས་ཀྱི་མི་མང་གིས་ཞི་རྒོལ་བ་རྒྱ་གཞུང་གིས་འཛིན་བཟུང་བཙོན་འཇུག་བྱེད་བཞིན་པར་ངོ་རྒོལ་དང་། བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། བོད་དོན་ལས་འགུལ་བ་ཚོར་རྒྱ་གཞུང་གིས་ཡ་ང་བའི་དྲག་གནོན་དང་འཇུ་བཟུང་བྱས་པའི་སྲིད་བྱུས་ལ་ངོ་རྒོལ་ཡོད་པ་གསལ་པོ་མཚོན་ཆེད་དང་། གཞན་ཡང་། གཞིས་ལུས་རྒྱ་ཆེའི་མི་མང་གི་ཚེ་སྲོག་བློས་གཏོང་གིས་བརྩམས་པའི་ལས་འགུལ་འདི་དག་འཛམ་གླིང་ཐོག་རྒྱ་ཁྱབ་ཏུ་འགྲོ་ཐུབ་ཆེད་དུ་སྨོན་ལམ་ཞལ་འདོན་དང་མར་མེ་ཁྲོམ་སྐོར་གྱི་ལས་འགུལ་འདི་འདྲ་སྤེལ་བ་ཡིན་སྐོར་གོ་སྒྲིག་པས་ངོ་སྤྲོད་བྱས་སོང་། དེ་ཡང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་དགའ་ལྡན་ཤར་བྱང་གཉིས་དང་། གཉིས་དགོན། རྡོ་བྲག་གསང་སྔགས་ཆོས་འཁོར་གླིང་བཅས་ཀྱི་གྲྭ་མང་དང་། མོན་གྷོ་ས་གནས་གཞིས་གྲོང་དགུའི་མི་མང་གི་ལག་ཏུ་མར་མེ་དང་བོད་ཀྱི་རྒྱལ་དར་ཐོག་ནས་བྱང་ཆུབ་སེམས་མཆོག་མ་གྱེར་བཞིན་ཁོངས་སོ་སོ་ནས་གདན་ས་ཆེན་པོ་དགའ་ལྡན་བླ་སྤྱི་འདུ་ཁང་བར་ཞི་བའི་གོམ་བགྲོད་ཀྱིས་ཕེབས་ཡོད་པ་རེད། ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་རྗེས། བོད་བསྟན་སྲིད་ཀྱི་ཆེད་དུ་སྐུ་ཤ་རྒྱལ་གཅེས་དཔའ་བོ་དཔའ་མོ་དག་གི་ཆེད་དུ་མྱ་ངན་ ངག་བཅད་སྐར་མ་1་རིང་ཞུས་རྗེས། གོ་སྒྲིག་གནང་མཁན་མང་ཚོགས་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་ལས་འགུལ་སྤེལ་དགོས་དོན་སྐོར་ངོ་སྤྲོད་བྱས་པ་དང་། དེ་རྗེས་དགའ་བྱང་དགེ་བསྐོས་དགེ་འདུན་ཤར་རྒྱན་མཆོག་ནས་མར་མེ་ཁྲོམ་སྐོར་གྱི་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་དོན། ང་ཚོ་འདི་ལྟར་ལས་འགུལ་སྤེལ་དགོས་དོན། བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཁན་གྱི་གཞིས་ལུས་རྒྱ་ཆེའི་མི་མང་ལ་རྒྱ་གཞུང་གིས་ཚད་ལས་བརྒལ་བའི་ཉེས་རྡུང་དྲག་གནོན་དང་འཛིན་བཟུང་བཙོན་འཇུག་སོགས་བྱས་དང་བྱེད་བཞིན་ཡོད་པ་གཅིག་དང་། ལྷག་པར་རྒྱ་གཞུང་གིས་གྲྭ་བཙུན་ཚོར་ཉེས་མེད་སྲོག་ཐོག་དང་ཉེས་རྡུང་ཁྲིམས་ཆད་སོགས་ཚད་ལས་བརྒལ་བའི་ཉེས་ཆད་གཅོད་བཞིན་ཡོད་པ་དེ་ནི་བོད་བརྒྱུད་ནང་བསྟན་རྩ་མེད་བཟོ་རྒྱུའི་ངན་བྱུས་ཡིན་པ་གསལ་པོ་རེད། དེ་ལ་ང་ཚོའི་ངོས་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་པ་རེད། བོད་ཀྱི་གཞུང་ངམ་བོད་བརྒྱུད་ནང་བསྟན་འདི་མེད་བརླག་ཏུ་སོང་ན་བོད་པ་ཙམ་མ་ཟད་འཛམ་གླིང་ཡོངས་ལ་གྱོང་གུད་ཆེན་པོ་ཐེབས་ཀྱི་ཡོད་པས། འཛམ་གླིང་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ཚོགས་པ་དང་མི་སྒེར་བཅས་ཀྱི་ངོས་ནས་བོད་དང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདིའི་གནས་སྟངས་གང་ཐུབ་ངོ་སྤྲོད་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། མདོར་ན། རྒྱ་གཞུང་གིས་བོད་མིར་མི་སྤྱོད་ལས་འདས་པའི་ཚབས་ཆེན་གྱི་དམ་དྲག་མནར་གཅོད་བྱེད་བཞིན་ཡོད་པ་སོགས་མྱུར་དུ་མཚམས་འཇོག་བྱེད་ཆེད་དང་། ལྷག་པར་དུ་གཞིས་བཞུགས་རྒྱ་ཆེའི་སྤུན་ཟླ་ཡོངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། དེ་བཞིན་༸གོང་ས་མཆོག་གི་དགོངས་གཞི་ཇི་བཞིན་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་བོད་ལ་རང་དབང་གི་ཉི་མ་མགྱོགས་ནས་མྱུར་དུ་ཤར་ཆེད། དེ་རིང་ནང་བཞིན་ཆིག་སྒྲིལ་ཐོག་ལས་འགུལ་འདྲ་མིན་སྤེལ་དགོས་པ་དང་། དགེ་འདུན་པ་ཚོ་ཡིན་ན་ཡང་ཐུགས་སྨོན་སྐྱབས་འཇུག་རྒྱ་མི་ཆུང་བ་གནང་རོགས་ཞེས་གསུངས་སོང་། མོན་གྷོ་ནས་ས་གནས་གསར་འགོད་པས་ཕྱི་ལོ་2011་ཟླ་དྲུག་པའི་ཚེས་27་ལ་གནས་ཚུལ་ཡོང་ཁུངས། གནས་ཚུལ་སྤེལ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་321་ནས། དཀར་མཛེས་རྫོང་མཁར་དུ་ཞི་རྒོལ་བྱས་རྐྱེན་འཛིན་བཟུང་དང་ཁྲིམས་ཐག་བཅད་པ། ཕྱི་ལོ་2011་ཟླ་དྲུག་པའི་ཚེས་24་ཉིན་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་ཆོས་ཀྱི་ཉི་མ་ཟེར་བ་ཁོང་གིས། ༸གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས། སྐུ་ཞབས་པ་རི་ནཱ་རིན་པོ་ཆེ་མཆོག་གིས་དབུས་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། ཞེས་སོགས་ཀྱི་འབོད་ཚིག་སྒྲོག་བཞིན་ཞི་བའི་སྐད་འབོད་བྱས་པར་དྲག་ཆས་ཉེན་རྟོག་པ་དང་དམག་མིས་ཉེས་རྡུང་གཏོང་བཞིན་འཛིན་བཟུང་བཙོན་འཇུག་བྱས་འདུག་ཆོས་ཀྱི་ཉི་མ་ནི་བོད་ཁམས་དཀར་མཛེས་རྫོང་ཁོག་བོད་ཁམས་དཀར་མཛེས་རྫོང་ཁོག་བཙན་དགོན་ཞེས་པའི་གྲོང་ཚོ་རུ། ཕ་ཕུར་བུ་དང་མ་ཚེ་རིང་སྒྲོལ་མ་གཉིས་ཀྱི་བུ་ཡིན་ཞིང་། རང་ལོ་37་ཡིན་འདུག་དེ་ཡང་། ཟླ་དྲུག་པའི་ཚེས་24་ཉིན་བོད་ནང་དགོང་དྲོའི་ཆུ་ཚོད་3་པ་དང་སྐར་མ་45་ཙམ་ལ་བསོད་ནམས་ཆོས་རྒྱལ་དང་བསོད་ནམས་ཉི་མ་གཉིས་ཀྱིས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་ཞི་རྒོལ་སྐད་འབོད་བྱས་པར་བརྟེན། དྲག་ཆས་ཉེན་རྟོག་པ་དང་དམག་མིས་ཉེས་རྡུང་གཏོང་བཞིན་འཛིན་བཟུང་བྱས་ཤིང་། ཟླ་བདུན་པའི་ཚེས་5་ཉིན་དཀར་མཛེས་རྫོང་མི་དམངས་ཁྲིམས་ཁང་ནས་ཁོང་གཉིས་ལ་ལོ་3་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། བྲག་འགོ་རྫོང་གི་བཙོན་ཁང་ཞིག་ནང་དུ་བཙོན་འཇུག་བྱས་ཡོད། རང་ལོ་19་ཡིན་པའི་བསོད་ནམས་ཆོས་རྒྱལ་ནི། སྐྱེས་ཡུལ་སི་ཁྲོན་ཞིང་ཆེན་དཀར་མཛེས་རྫོང་ལྷོ་པ་ཤང་ ཁ་དཀར་གྲོང་ཚོ་རུ་ཕ་རྟ་མགྲིན་དབང་རྒྱལ་དང་མ་བུ་མོ་ལྷ་དགའ་གཉིས་ཀྱི་བུར་ཕྱི་ལོ་1992ལོར་སྐྱེས། བསོད་ནམས་ཉི་མ་ནི་སྐྱེས་ཡུལ་དཀར་མཛེས་རྫོང་ལྷོ་པ་ཤང་ཁ་དཀར་གྲོང་། ཕ་བློ་བཟང་ཉི་མ་དང་མ་བསོད་ནམས་ལྷ་མོ་གཉིས་ལ་སྐྱེས། ཁོང་ཡང་རང་ལོ་19ཡིན་འདུག་པ་དང་། དེའི་ཉིན་ཁོང་ཉིད་གཙོས་ཕྱི་ཟླ་6པའི་ནང་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་ཞི་རྒོལ་སྐད་འབོད་བྱས་རྐྱེན་འཛིན་བཟུང་བཙོན་འཇུག་བྱས་པའི་ཁྲོད། བོད་མི་13ལ་ཁྲིམས་ཐག་བཅད་ཡོད་ཀྱང་ཞིབ་ཕྲ་སུ་དང་སུ་ཡིན་ཤེས་རྟོགས་བྱུང་མི་འདུག། དཀར་མཛེས་ལམ་གྲྭ་བཙུན་དགོན་གྱི་བཙུན་མ་གཉིས་འཛིན་བཟུང་བྱས་པ། ཕྱི་ལོ་2011ཟླ་6པའི་ཚེས་26ཉིན་དཀར་མཛེས་ལམ་གྲྭ་བཙུན་དགོན་གྱི་བཙུན་མ་ཨ་ནེ་འཆི་མེད་དང་ཆོས་དགའ་གཉིས་ཉེས་མེད་བཙོན་འཇུག་བྱས་འདུག། ཁོང་གཉིས་སྨན་ཁང་དུ་འགྲོ་བའི་ལམ་བར་ནས་རྒྱ་དམར་ཉེན་རྟོག་པས་ཁྲོམ་སྐྱོད་ལག་འཁྱེར་མེད་པར་ཉེས་འཛུགས་བྱས་ཏེ་ཉེན་རྟོག་ལས་ཁུངས་སུ་ཁྲིད་ནས་བཙོན་འཇུག་བྱས་པ་ཞིག་ཡིན་འདུག། འབྲེལ་ཡོད་ཁག་ནས་ཤེས་ཚད་སྣ་མང་བྱས་ཀྱང་བཙུན་མ་ཆོས་དགའ་དཀར་མཛེས་ས་གནས་བཙོན་ཁང་དུ་ཡོད་ཚུལ་ཙམ་ལས། ཨ་ནེ་འཆི་མེད་གར་ཡོད་སྐོར་གྱི་གནས་ཚུལ་ཤེས་རྟོགས་བྱུང་མི་འདུག། རང་ལོ་37ཡིན་པ་ཨ་ནེ་འཆི་མེད་ནི་སྐྱེས་ཡུལ་དཀར་མཛེས་རྫོང་ཁོག་བཙུན་ཨ་རུ་ར་གྲོང་། ཕ་རྡོ་རྗེ་ཚེ་རིང་དང་མ་ངག་དབང་ཆོས་སྒྲོན་གཉིས་ཀྱི་བུ་མོ་ཡིན། ཆུང་དུས་ནས་ལམ་གྲྭ་བཙུན་དགོན་དུ་ཞུགས་ནས་ཕྱི་ལོ་1993ལོ་ཡས་མས་ནས་ལམ་གྲྭ་རིན་པོ་ཆེའི་བཀའ་ལྟར་སྨན་གཞུང་སྐོར་ལ་སྦྱངས། སྨན་གྱི་བསླབ་གཉེར་མཐར་ཕྱིན་པ་དང་། ལམ་གྲྭ་སྒེར་གཉེར་སྨན་ཁང་། སྨན་ཁང་འདི་ནི་དཀར་མཛེས་ཁྲོམ་གཞུང་དུ་ཡོད་ཅིང་། ལམ་གྲྭ་རིན་པོ་ཆེས་མི་མང་ཉམ་ཐག་ཚོའི་ཆེད་དུ་བཙུགས་པའི་སྨན་ཁང་ཞིག་ཡིན། དེར་བོད་རྒྱ་ཟུང་འབྲེལ་གྱི་སྨན་པ་གནང་སྟེ། ཉིན་ལྟར་ཉམ་ཐག་ནད་པ་བརྒྱ་ཕྲག་འགའ་བར་ལྟ་རྟོག་གནང་བཞིན་ཡོད། རང་ལོ་35ཡས་མས་ཡིན་པ་བཙུན་མ་ཆོས་དགའ་ནི་སྐྱེས་ཡུལ་དཀར་མཛེས་རྫོང་ཁྲོམ་དཀར་གྲོང་། ཕ་ངག་དབང་དགེ་འདུན་དང་མ་བུ་མོ་བཀྲ་ལོ་གཉིས་སུ་སྐྱེས། ཆུང་དུས་ནས་ལམ་གྲྭ་བཙུན་དགོན་དུ་ཞུགས་ཏེ་ལོ་མང་རིང་ལམ་གྲྭ་སྨན་ཁང་དུ་སྨན་གཡོག་བྱས་ཡོད་པ་རེད། རྔ་བའི་གྲོང་ཚོ་ཚང་མར་བཙན་གྱིས་དར་དམར་ཤར་བཅུག་པ། ཕྱི་ལོ་2011ཟླ་6པའི་ཚེས་26ཉིན་ཁུངས་ལྡན་གནས་ཚུལ་འབྱོར་བར། དུས་དེ་ཙམ་ནས་རྔ་བའི་སྟོད་སྨད་བར་གསུམ་དུ་དམར་དམག་ཁྱུ་དང་ཁྱུ་བྱས་ནས་དགོན་གྲོང་ཚང་མའི་ཁང་ཐོག་ཏུ་ཁྲག་མདོག་གི་དར་དམར་བཙུགས་ཡོད་ལ། སྐབས་དེར་དར་དམར་མར་ཕབ་ན་ལོ་10བཙོན་འཇུག་བྱེད་ཀྱི་ཡིན་ཟེར་ནས་རེ་རེ་བཞིན་དུ་འཇིགས་སྐུལ་བྱས། དེའི་སྐོར་ལ་བོད་ནང་ནས་བཏང་བའི་ཡི་གེ་ཞིག་ཏུ་འདི་ལྟར་གསལ། བརྩེ་བའི་ལགས། སྐུ་ཁམས་བདེ་མོ་ཡིན་ནམ། གུས་ཉིན་15འི་རིང་རང་གི་ཕ་ས་སྐྱིད་པའི་རྔ་ཡངས་ཕྱུག་མོ་རུ་དབྱར་གསེང་དུ་སོང་ཡང་། ཡིད་སྐྱོ་བ་ཞིག་ལ་ངའི་ཕ་ཡུལ་གྱི་རི་གྲོང་ཚང་མ་དམར་པོ་ཁྲག་ལ་བྱུགས་པའི་དར་དམར་གྱིས་གཡོགས་འདུག་ལ། ངེད་ཅག་གི་སྙིང་དབུས་ན་ནམ་ཡང་སུན་པ་མེད་པའི་ཀིརྟི་དགོན་ཆེན་ དགེ་ལྡན་ལེགས་བཤད་གླིང་ད་དུང་རྒྱ་དམར་གྱིས་བསྐོར་ཏེ་དགེ་འདུན་པ་རྣམས་ནི་རང་དབང་སྤུ་ཙམ་མེད་པར་བཙོན་འོག་ཏུ་མི་སྤྱོད་ལས་འདས་པའི་དཀའ་སྡུག་མྱོང་བཞིན་པ་འདི་ཚོ་གཅིག་མཐོང་དུས་ངོ་མ་རང་གི་ཕ་ཡུལ་དང་ནང་མི་སྤུན་མཆེད་སོགས་མཇལ་བར་སྔར་གྱི་དགའ་སྤྲོའི་སྣང་བ་དེ་ཚོ་མ་རག་པར་སྐྱོ་གདུང་རི་བོའི་གཏོས་དང་མཉམ་པ་ཞིག་ཁུར་ནས་མིག་ཆུ་དང་ལྷན་ཕྱིར་ཁུངས་ལྡན་ཞིག་གི་ཆེད་དུ་སླེབས་ཡོད། ཨ་ཤི་རེ་ཧོ། དཀོན་མཆོག་མཁྱེན་ནོ། གོང་གསལ་གྱི་ཡི་གེ་བལྟས་པ་འདི་ལྟར། དར་དམར་གྱི་རི་ཐང་ཁེངས་པའི་སྣང་བ་འདི་དང་། འདིའི་རྒྱབ་ལོགས་ཀྱི་འཇིགས་ཡེར་བའི་གནས་ཚུལ་འདི་གཉིས་ཀྱིས་རྔ་བའི་ཡུལ་མི་ཚོའི་སེམས་ལ་ཅི་འདྲའི་རྨ་ཁ་ཞིག་ཆེན་པོ་ཞིག་བཟོ་བྱས་དང་། ཕྱི་ལོ་2011ཟླ་བདུན་པའི་ཚེས་14ཉིན་མོ་དེ་ནི་འདི་ལོའི་ཕྱི་ཟླ་གསུམ་པའི་ཚེས་16ཉིན་རྒྱལ་གཅེས་དཔའ་བོ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་བསྒྲོན་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་གནང་ནས་ཟླ་གསུམ་དང་ཉིན་གྲངས་28འཁོར་བའི་ཉིན་མོ་ཡིན་ལ། ཉིན་མོ་འདིར་ད་དུང་ཡང་ཟླ་བ་གསུམ་དང་ཉིན་གྲངས་28ཀྱི་སྔོན་ལྟར་རྔ་བ་ཀིརྟི་དགོན་པ་གཙོ་བོ་གྱུར་པའི་རྔ་བའི་དགོན་གྲོང་མང་པོ་དམག་མིའི་དམ་དྲག་འོག་ཡོད་པར་མ་ཟད། ཀིརྟི་དགོན་པའི་ཕྱི་ནང་གི་འགྲུལ་བཞུད་ཚང་མ་དྲག་ཆས་སྤྲས་པའི་དམག་མི་སོགས་ཀྱིས་ཐད་ཀར་བཀག་སྡོམ་བྱས་ཡོད་པ་དང་། དགོན་པའི་ནང་དུ་དགེ་འདུན་པ་རྣམས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ལས་འགུལ་སྔར་བཞིན་ཚོགས་ཆུང་